ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡ་བསྟན་འཛིན་དབང་ཕྱུག་ཡིན། ང་ད་ལྟའི་ཆ་ལ་ཡ་ཨོ་རི་ས་ཕུན་ཚོགས་གླིང་སྨན་བླ་སྨན་ཁང་ནང་དུ་ཨ་ནི་ཕྱི་ལུགས་ཀྱི་སྨན་པའི་ལས་ཀ་བྱེད་བཞིན་པ་ཡིན། དེ་རིང་གི་ངས་མར་བཤད་ཡ་གི་བརྗོད་གཞི་གཙོ་བོ་དེ་ཏོག་དབྱིབས་ནད་གཞི་ཀོ་བིད་19་གི་ཐོག་ལ་ཡིན། དབུས་འཕྲོད་བསྟེན་ལས་ཁུངས་ཀྱིས་ང་ལ་ཡ་ཏོག་དབྱིབས་ནད་གཞི་སྐོར་མར་བཤད་ཡ་གི་གོ་སྐབས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རིང་གི་ངས་མར་བཤད་ཡ་འདི་ནང་ལོགས་ལ་ཡ་དང་པོ་ནད་ཡམས་དཔྱད་རིག་ཨེ་པི་ཌེ་མི་ཡོ་ལོ་ཇི་དང་། གཉིས་པ་འདི་ན་ཚའི་མཚན་རྟགས། གསུམ་པ་འདི་ནད་གཞི་འདི་བརྟག་དཔྱད་བྱེད་སྟངས་ག་འདྲ་ག་འདྲ་ཡོད་མེད། བཞི་པ་འདི་ན་ཚ་འདི་སོ་སོ་ལ་མ་འགོས་ཡ་ཆེད་དུ་སྔོན་འགོག་ག་རེ་ག་རེ་བྱེད་དགོས་མེད་འདི་སྐོར་མར་ཞུ་ཡ་ཡིན། ཏོག་དབྱིབས་ཀྱི་ནད་གཞི་འདི་འགོས་ནད་ཀྱི་ནད་གཞི་ཅིག་ཡིན་པ་དང་། ཨ་ནི་ནད་གཞི་འདི་གི་གཉན་སྲིན་གྱི་མིང་ལ་བྷའི་རས་འདི་གི་མིང་འདི་Severe Acute Respiratory Syndrome Coronavirus 2, SARS-CoV-2ལ་ཞུ་གི་ཡོད་རེད། ནད་གཞི་འདི་ད་ལྟའི་ཆ་ལ་ད་འཛམ་བུ་གླིང་ཡོངས་ལ་ཁྱབ་བྱས་ནས་ཨ་ནི་ནད་ཡམས་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ནད་གཞི་འདི་གི་འབྱུང་ཁུངས་གཙོ་བོ་དེ་ད་ལྟ་བར་དུ་ཡ་ཚན་རིག་གི་ཞིབ་འཇུག་གི་ཐོག་ནས་ཨ་ནི་100%ཐམ་པ་ར་འཕྲོད་པ་ཅིག་བྱུང་ཐུབ་ཡོད་མ་རེད་ཟེར་ཞུ་ཡ་ཡིན། ཞིབ་འཇུག་ནང་ལོགས་ལ་ཡ་ད་ནད་གཞི་འདི་དང་པོ་ཧ་གོ་ས་གི་ས་ཆ་དེ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ཤ་བཙོང་སའི་ཁྲོམ་ར་ཅིག་ནང་ལོགས་ལ་ཨ་ནི་མི་ཁ་ཤས་ལ་གློ་བའི་ནད་གཞི་ཅིག་བྷའི་རལ་ནི་མོ་ནི་ཡ་དེ་འདྲས་ཅིག་ན་བྱས་བྱས་ཨ་ནི་ཁོ་རང་ཚོ་བརྟག་དཔྱད་བྱས་དུས་ཀོ་བིད་19་འདི་ཧ་གོ་ཡོད་རེད། ཞིབ་འཇུག་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་གཉན་སྲིན་གྱི་བྷའི་རལ་རའི་བོ་ནིའུ་ཀི་ལིག་ཨེ་སིཌ་འདི་ཙི་ཙི་སྐམ་ཀྲོང་དང་པེང་གོ་ལིན་འབུ་གྲོག་མ་ཟ་མཁན་གྱི་སེམས་ཅན་འདི་གཉིས་ཀྱི་ནང་ལོགས་ཀྱི་ཨ་ནི་གཉན་སྲིན་དང་ཨ་ནི་ག་ལ་གང་འཚམ་ཅིག་བཟོ་ལྟ་གཅིག་མཚུངས་ཅིག་ཆགས་ཀྱི་ཡོད་པ་འདི་བཤད་བསྡད་ཀྱི་འདུག་ད་ཁ་ཤས་ཅིག་གིས་ཞུ་བ་ཡིན་ན་ད་གཉན་སྲིན་འདི་ཨ་ནི་རྒྱ་ནག་གི་བརྟག་དཔྱད་ཁང་དེ་འདྲའི་ནང་ལོགས་ལ་ཨ་ནི་བཟོས་ཀྱི་ཡོད་རེད་ལབ་ནས་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ནད་གཞི་འདི་གི་འགོས་སྟངས་གཙོ་བོ་འདི་ད་སེམས་ཅན་ནས་མི་ལ་འགོས་ཀྱི་ཡོད་པ་འདི་ད་ལྟའི་བར་དུ་ཚན་རིག་ཐོག་ནས་100%ཐམ་པ་ར་འཕྲོད་པ་ཅིག་ཞུ་ཐུབ་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། ནད་གཞི་འདི་ད་ད་ལྟའི་ཆ་ལ་ཡ་ཨ་ནི་མི་གཅིག་ནས་མི་གཞན་པ་ལ་འགོས་ཡ་འདི་ཨ་ནི་འཛམ་བུ་གླིང་ཡོངས་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཡང་ད་ན་ཚ་འདི་འགོས་སྟངས་ཀྱི་ལམ་དང་པོ་འདི་ཨ་ནི་གཉན་སྲིན་ཡོད་མཁན་གྱི་ཨ་ནི་ཐིགས་ཆུང་ཌོ་རོབ་ལེཊ་འདི་བརྒྱུད་ནས་འགོས་ཡ་འདི་རེད། ད་གལ་སྲིད་མི་གཅིག་གློ་དང་ཧབ་སྦྲིད་རྒྱག་པ་ཡིན་ན་ཨ་ནི་ཐིགས་ཆུང་མང་པོ་ཅིག་ཁོ་ཁ་ནས་ཐོན་བྱས་ཨ་ནི་ཐིགས་ཆུང་འདི་ཨ་ནི་ཕིཊ་6་བར་དུ་ལ་ཡ་མར་འགྲོ་ཐུབ་ཀྱི་ཡོད་རེད། འདི་མི་གཞན་པ་ཅིག་ད་ཁོ་རང་གི་ཉེ་འགྲམ་ལ་འགྲོ་བྱས་ནས་ཨ་ནི་དབུགས་འདི་ཡར་ལེན་དུས་སྐབས་སུ་ལ་ཡ་ད་ནི་ཐིགས་ཆུང་གི་བརྒྱུད་ནས་ཨ་ནི་སོ་སོར་ན་ཚ་འདི་འགོས་ཡ་འདི་ཆགས་བསྡད་ཀྱི་ཡོད་རེད། གཉིས་པ་འདི་ཨ་ནི་ཅ་ལག་གི་བརྒྱུད་ནས་འགོས་ཡ་འདི་རེད། ཨ་ནི་ཅ་ལག་ལག་པ་འདི་ཚོ་ཨ་ནི་མི་ནད་པ་འདི་གི་ལག་པ་ལ་ཨ་ནི་གཉན་སྲིན་འདི་ཡོད་པ་བྱས། ཨ་ནི་འདི་ལག་པ་འདི་ཨ་ནི་ཅ་ལག་ག་པར་ག་ས་འཆང་། རྐུབ་བཀྱག་དང་ཅོག་ཙེ་དང་ལག་ཐོགས་ཁ་པར་དང་འདི་འདྲས་འཆང་། འདི་ནི་མི་ན་ཚ་མེད་མཁན་ཅིག་གིས་འདི་ཚོ་ཅ་ལག་ལག་པ་འཆང་ནས་ཨ་ནི་རྣ་བ་ཡང་ནས་མིག་དང་སྣ་བུག་དང་ཁ་ལ་ལག་པ་འཆང་བ་ཡིན་ན་འདི་འདྲས་བྱས་ནས་ན་ཚ་འདི་འགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ནད་གཞི་འདི་ཨ་ནི་འགོས་ཡས་ཀྱི་ཉེན་ཁ་འདི་ག་ཚོད་ཅིག་ཆགས་ཀྱི་ཡོད་རེད་ཞུ་ན། ང་རང་ཚོ་སི་ཊེ་ཊི་སི་ཊིག་སི་ནང་ལོགས་ལ་ཨར་ནོཊ་གི་ཝེ་ལུ་གི་ཐོག་ནས་ཞུ་གི་ཡོད་རེད། ཨར་ནོཊ་གི་ཝེ་ལུ་འདི་ག་རེ་ཅིག་ཞུ་ན། ཨ་ནི་གཞན་ལ་ན་ཚ་འདི་འགོས་ཡོད་སྲིད་པའི་ཐོག་ནས་ཨ་ནི་མི་ནད་པ་གཅིག་ནས་ཨ་ནི་ནད་པ་ག་ཚོད་ཅིག་ལ་ཨ་ནི་ནད་གཞི་འདི་འགོས་ཐུབ་ཀྱི་འདུག་འདི་ལ་ཡ་ཨ་ནི་འདི་ཡི་གྲངས་ཀ་དེ་ལ་ཨར་ནོཊ་ནང་ཞུ་གི་ཡོད་རེད། ད་རྣམ་པ་ཚོ་སྒང་ལ་གཟིགས་ཀྱི་རེད། ཨ་ནི་ཀོ་བིད་19་གི་ཨར་ནོཊ་དེ་ང་ཚོ་མི་ཛལ་སི་དང་ཨ་ནི་སར་སི་གི་ན་ཚ་ལས་ཉུང་བ་བྱས། ཨ་ནི་ཆམ་ནད་ཨིན་ཕུ་ལུ་ཨེན་ཛ་དང་ཨ་ནི་མར་སི་དང་ཨ་ནི་ཨི་བོ་ལ་ལས་མང་བ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ནད་གཞི་འདི་ཨ་ནི་རྒན་གཞོན་བྱིས་གསུམ་སུ་ལ་ཡིན་ནའི་འགོས་སྲིད་ཀྱི་རེད། ཨ་ནི་ནད་གཞི་འདི་འགོས་ལ་ཡ་ད་ཉེན་ཁ་ཆེ་ཡ་ཅིག་དང་ཨ་ནི་ནད་གཞི་འདི་འགོས་ཚར་བ་ཡིན་ན་ཨ་ནི་ཛ་དྲག་པོ་ཆགས་ཀྱི་ཨ་ནི་ཉེན་ཁ་འདི་སུ་ལ་ཡོང་གི་རེད་ཞུ་ན། དང་པོ་འདི་མི་གཅིག་ལ་ཡ་ད་སྔོན་ནས་ཁོ་རང་ན་ཚ་གཞན་པ་ཅིག་ཡོད་དེ་ནི་དཔེར་ན་ཆ་བཞག་ན་སྙིང་གི་ནད་པ་དང་ཨ་ནི་གློ་བའི་ནད་པ། ཨ་ནི་སྔོན་འགོག་སྐྱོ་བོ་ཡོད་མཁན་གྱི་ནད་པ། དཔེར་ན་ཆ་བཞག་ན་འབྲས་ནད་ཀྱི་ན་ཚ་ཡོད་མཁན་དང་རེག་དུག་གི་ན་ཚ་ཡོད་མཁན། ཨ་ནི་གཟུགས་པོའི་དབང་པོ་གསར་པ་ཡོད་དེ་མཁན་གྱི་ནད་པ། Organ transplant patient། ཨ་ནི་རྒྱུན་རིང་པོ་ཀོར་ཊི་ཀོ་སི་ཊི་རོའིཌ་བེད་སྤྱོད་བྱེད་དེ་མཁན་གྱི་ནད་པ། ཨ་ནི་གཅིན་སྙི་ནད་པ་འདི་བྱས། གཉིས་པ་འདི་ལོ་རྒན་པ་ལོ་65་གི་སྒང་ལ་བྱས། གསུམ་པ་འདི་རྒྱུན་རིང་པོ་སྨན་ཁང་ནང་ལོགས་ལ་ད་སྨན་བཅོས་བྱེད་དེ་མཁན་གྱི་ནད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་ནད་གཞི་འདི་ན་བ་ཡིན་ན་ན་ཚའི་མཚན་རྟགས་ག་འདྲས་ག་འདྲས་ཅིག་ཡོང་གི་རེད་ཞུ་ན། བརྒྱ་ཆའི་ཐོག་ནས་ཞུ་བ་ཡིན་ན་བརྒྱ་ཆ་མང་ཤོས་འདི་ཚ་བ་འབར་ཡ་དེ་བྱས། འདི་རྗེས་ལ་ཡ་གློ་སྐམ་པོ་རྒྱག་ཡ་དེ། གཟུགས་པོ་ཐང་ཆད། ཨ་ནི་ལུད་པ་ཡོད་པའི་ཐོག་ནས་གློ་རྒྱག་ཡ་དེ་བྱས། ཨ་ནི་དབུགས་བསགས་ཡོང་ཡ། ཨ་ནི་ཤ་དང་རུས་ཁོག་དང་དེ་ཆ་ཚང་འབུ་ཟུག་རྒྱག་ཡ་དེ་བྱས། ཨ་ནི་མིད་པ་ན་ཡ་དང་མགོ་ན་ཡ། གྲང་ཤུམ་རྒྱག་ཡ། ཞེ་མེར་རྒྱག་སྐྱུག་པ་སྐྱུག་དེ་འདྲ་བྱས། སྣ་ཁུང་དེ་ཚོ་འགག། ཨ་ནི་གྲོད་ཁོག་བཤལ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ཁ་ཤས་ཅིག་ལ་ཡང་ན་ཚའི་མཚན་རྟགས་མེད་པ་དེ་འདྲས་ཡོང་སྲིད་ཀྱི་རེད་ར། ན་ཚ་དེ་ད་འགོ་བཙུགས་ཡོད་དུས་སྐབས་སུ་ཨ་ནི་སྔོན་ལ་ཡང་ན་ཚའི་མཚན་རྟགས་མེད་པ་དེ་འདྲས་ཡོང་སྲིད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་དེང་སང་ཨ་ནི་ཞིབ་འཇུག་གི་ཐོག་ནས་ཞུ་བ་ཡིན་ན། ན་ཚའི་མཚན་རྟགས་གསར་པ་དྲི་མ་སྣོམ་ཡས་ཀྱི་ནུས་པ་དེ་བརླག་པ་དང་། ཨ་ནི་ལྕེ་གི་བྲོ་བ་མྱོང་ཡས་ཀྱི་ད་ནུས་པ་དེ་བརླག་འགྲོ་བ་དེ་འདྲས་ཅིག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ཏོག་དབྱིབས་ནད་གཞི་ཀོ་བིད་19་དེ་ན་དུས་སྐབས་སུ་ལ་ད་ཁྲག་གི་ནང་ལོགས་ལ་ཨ་ནི་འགྱུར་བ་ཅིག་ཕྱིན་བྱས་ནས། ཨ་ནི་ང་ཚོ་མཛུབ་གུ་གི་རྩེ་དེ་ཚོ་ལ་ད་གྲང་མོ་ཆགས་ཡ་དང་ཚོར་བ་ཉུང་ཉུང་ཡོང་ཡ་ཅིག་བྱས། ཨ་ནི་ཚོན་མདོག་གི་ཐོག་ལ་ཡང་ཨ་ནི་འགྱུར་བ་ཕྱིན་ཡ་ང་ཚོ་ཀོ་བིད་ཀྲོ་ནས་དེ་ཅིག་ཞུས་ཡོད་རེད་ཟེར་ཞུ་ཡ་ཡིན། ད་ཏོག་དབྱིབས་ནད་གཞི་ཀོ་བིད་19་དང་ཆམ་པའི་ནད་གཞི་ཕུ་ལུ་དང་ཀོ་མོན་ཀོལ་དེ་ཚོ་གསུམ་གྱི་བར་ལ་ན་ཚའི་མཚན་རྟགས་ཀྱི་ད་ཁྱད་པར་ག་འདྲ་ག་འདྲ་འདུག་ཅིག་ཞུ་བ་ཡིན་ན། ཚ་བ་དང་ཨ་ནི་གློ་སྐམ་པོ་རྒྱག་ཡ་དང་དབུགས་བསགས་ཡ་དེ་ང་ཚོ་ཀོ་བིད་19་དེ་ལ་མང་བ་ཡོང་བ་ཅིག་བྱས། ཨ་ནི་གཞན་པ་མིད་པ་ན་ཡ་དང་མགོ་ན་ཡ་དང་ད་ཨ་ནི་རུ་སུག་རྒྱག་ཡ་དང་དེ་ཚོ་ཨ་ནི་ན་ཚའི་མཚན་རྟགས་ད་ཀོ་བིད་19་ནང་ལ་བརྒྱ་ཆ་ཐོག་ལྟ་ན་ཨ་ནི་མང་པོ་ཅིག་ཡོང་གི་ཡོད་མ་རེད་ཞུ་ཡ། ཨ་ནི་འདི་ཅིག་མཉམ་དུ་ཞུ་ཡ་ཡིན། ཨ་ནི་ན་ཚའི་མཚན་རྟགས་གཅིག་པུ་ལ་ལྟ་ནས་ཀོ་བིད་19་དང་ཕུ་ལུ་དང་ཀོ་མོན་ཀོལ་འདི་གསུམ་གྱི་བར་ལ་ཁྱད་པར་བཞག་ཡ་འདི་ཁག་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ཏོག་དབྱིབས་ནད་གཞི་འདི་ན་བྱས་བྱས་ན་ཨ་ནི་ན་ཚ་ཛ་དྲག་པོ་ལ་ཆགས་དུས་སྐབས་སུ་ལ་ད་དཀའ་ངལ་ག་འདྲས་ག་འདྲས་ཅིག་ཡོང་གི་རེད་ཟེར་ཞུས་ན། དང་པོ་འདི་དབུགས་བཏང་ཡ་གི་དཀའ་ངལ་འཕྲད་པ་ར། འདི་ལ་Acute Respiratory Distress Syndrome ནས་ཞུ་གི་ཡོད་རེད། ARDS། གཉིས་པ་འདི་ཕྲ་སྲིན་གྱི་གཉན་ཁ་ཆགས་ར། འདི་ལ་Bacterial Super Infection ཞུ་གི་ཡོད་རེད། གསུམ་པ་འདི་ཁྲག་ནང་ལོགས་ལ་ཡ་འགྱུར་བ་ཕྱིན། Hypercoagulability State ཆགས་ཡ་དེ་བྱས། བཞི་པ་དང་ལྔ་པ་འདི་ད་སྙིང་གི་ན་ཚ་ན་ཡ་ར། Cardiac Arrhythmia, Cardiomyopathy དེ་བྱས། ཨ་ནི་དྲུག་པ་འདི་ཤོག་ལ་འགྱུར་སྲིད་ཀྱི་ནས་ཞུ་གི་ཡོད། ད་ནད་གཞི་འདི་བརྟག་དཔྱད་བྱེད་ཡ་ལ་ཡ་ICMR, Indian Council of Medical Research གིས་ད་བརྟག་དཔྱད་སུ་སུ་བྱེད་དགོས་རེད་ཟེར་ནས་ཞུས་ན། དང་པོ་འདི་ཉི་མ་14་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་ནས་ཚུར་ཡོང་མཁན་གྱི་ནད་པ་འདི་བྱས། ཨ་ནི་འདིའི་ནང་ལོགས་ལ་ན་ཚའི་མཚན་རྟགས་ཡོད་མཁན་འདི་བྱས། གཉིས་པ་འདི་ཨ་ནི་ཏོག་དབྱིབས་ནད་གཞི་ཀོ་བིད་19་གི་གཏན་འཁེལ་ཡོད་མཁན་གྱི་ནད་པ་གཅིག་མཉམ་དུ་འབྲེལ་བ་བྱུང་ཡ་འདི་བྱས། གསུམ་པ་འདི་ལས་བྱེད་ནང་ལོགས་ལ་ཡ་ན་ཚའི་མཚན་རྟགས་ཡོད་མཁན་ཅིག་བྱས། བཞི་པ་འདི་ཨ་ནི་སྨན་ཁང་ནང་ལོགས་ལ་ཡོད་མཁན་གྱི་ནད་པ་ཨ་ནི་Severe Acute Respiratory Infection ན་མཁན་འདི་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཡང་ཨ་ནི་ནད་གཞི་འདི་བརྟག་དཔྱད་བྱེད་ཡ་ལ་ཡ་ཨ་ནི་སི་པེ་སི་མེན་འདི་ག་འདྲ་ག་འདྲ་ལེན་དགོས་རེད་ཟེར་ཞུས་ན། སྣ་ཁུག་བརྒྱུད་ནས་ལེན་ཡ་འདི་ཡོད་རེད། དང་པོ་དེ་ཨ་ནི་འདི་ལ་Nasopharyngeal Swab ལེན་ཡ་འདི་བྱས་ར། གཉིས་པ་འདི་ཁ་གདངས་ནས་ཨ་ནི་Oropharynx ནས་Swab ལེན་ཡ་འདི་ཡོད་རེད། གསུམ་པ་འདི་གལ་སྲིད་ནད་པ་འདི་Intubate བྱས་ནས་ཨ་ནི་Ventilator སྒང་བཞག་ཡོད་ན་Lower Respiratory Tract Sample འདི་ལེན་ཡོད་རེད་ཟེར་ཞུ་ཡ་ཡིན། ད་སི་པེ་སི་མེན་འདི་ལེན་བྱས་ནས་ཨ་ནི་Reverse Transcriptase Polymerase Chain Reaction, RT-PCR གི་འཕྲུལ་ཆས་འདི་ནང་ལོགས་ལ་བརྟག་དཔྱད་བྱས་ཡོད་རེད་ཟེར་ཞུ་ཡ་ཡིན། ད་གཞན་ཨ་ནི་བརྟག་དཔྱད་ཁང་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་བརྟག་དཔྱད་བྱེད་ཡ་གི་ག་འདྲ་ག་འདྲ་ཡོད་རེད་ཟེར་ཞུས་ན། ད་ང་ཚོ་CBC ཅིག་བྱས་པ་ཡིན་ན་Lymphocyte དང་Platelet གི་Count འདི་ཚོ་ཨ་ནི་ཉུང་རུ་བྱུང་གི་རེད། Lymphopenia དང་Thrombocytopenia འདི་ཡོང་ཡ་དེ་བྱས། ཨ་ནི་མཆིན་པ་དང་མཁལ་མ་གི་བརྟག་དཔྱད་བྱས་པ་ཡིན་ན་AST, ALT, Blood Urea Nitrogen, Serum Creatinine འདི་ཚང་མ་མཐོ་བོ་ཡོང་གི་རེད་ཟེར་ཞུ་ཡ་ཡིན། ཨ་ནི་Lactate Dehydrogenase དང་Ferritin དང་D-dimer འདི་གས་མཐོ་བོ་ཡོང་གི་རེད་ཟེར་ཞུ་ཡ་ཡིན། ད་ནད་གཞི་འདི་ལ་ད་ང་ཚོ་གློག་པར་རྒྱག་པ་ཡིན་ན་ར། Chest X-ray དང་CT Scan བྱས་ཡིན་ན། ཨ་ནི་རྒྱུན་དུ་ང་ཚོ་Viral Pneumonia ལ་ག་རེ་ག་རེ་མཐོང་གི་ཡོད་མེད་འདི་Findings དེ་གཅིག་པ་གཅིག་རྐྱང་ཡོང་གི་རེད། འདི་ནང་ལོགས་ནས་ད་དམིགས་བསལ་གྱི་CT Scan ནང་རང་ཚོ་གཟིགས་པ་ཡིན་ན་ར། CT Scan ནང་ལོགས་ལ་ཡ། ད་འདི་དཀར་པོ་ཆགས་རྒྱུ་ཞིག་འདུག་འདི་ལ་Ground Glass Opacification ནས་ཞུ་གི་ཡོད་རེད། འདི་ཕྱོགས་གཉིས་ཀྱི་ཡོད་བྱས་Bilateral། ཨ་ནི་རྒྱུན་དུ་Lower Lobe ལ་བྱས་ཨ་ནི་Periphery ལ་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་གལ་སྲིད་གློག་པར་འདི་Chest X-ray དང་CT Scan འདི་ཨ་ནི་དཔེ་མི་སྲིད་གནས་ཀྱི་མེད་ན་ཨ་ནི་སྨན་ཁང་ལ་རྒྱག་གི་ཡོད་མ་རེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་ད་འདི་ནད་པ་ཕར་ཚུར་ཆད་ཡ་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གློག་པར་རྒྱག་མཁན་གྱི་ལས་བྱེད་ལ་ད་ན་ཚ་འདི་འགོས་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ནད་གཞི་འདི་ཡོད་མཁན་གྱི་ནད་པ་གཅིག་སྨན་ཁང་ལ་ཨ་ནི་ཡོང་བ་ཡིན་ན། ཨ་ནི་ན་ཚ་འདི་སོ་སོ་ལ་མ་འགོས་ཡ་དང་ཨ་ནི་ནད་པ་གཞན་པ་ལ་མ་འགོས་ཡ་གི་སྔོན་འགོག་གི་ལམ་འདི་ད་རྒྱུན་དུ་ང་རང་ཚོ་ཚང་མས་ཤེས་གསལ་རེད་ར། ཨ་ནི་ལག་པ་བཀྲུ་ཡ་དང་ཁ་རས་གྱོན་ཡ་དང་ཨ་ནི་མི་གཞན་པ་མཉམ་འབྲེལ་བ་བྱེད་དུས་ཨ་ནི་རྒྱང་ཐག་རིང་པོ་བཞག་ཡ་འདི་ཚང་མས་ཧ་གོ་གི་ཡོད་རེད་ན་བསམ་གྱི་འདུག་ཨ་ནི་འདི་མེད་པ་བྱས་ང་རང་ཚོ་ལས་བྱེད་རང་ལ་ནི་དམིགས་སུ་བཀར་ནས་ར། ད་ང་ཚོ་སྔོན་འགོག་ག་རེ་ག་རེ་བྱེད་དགོས་འདུག་ན་ཞུས་ན་ར། ཨ་ནི་དང་པོ་ སྨན་ཁང་གི་རྒྱལ་སྒོ་འགྲམ་ནས་རྒྱལ་སྒོ་འགྲམ་ལ་ཡ་ད་མི་སུ་འདྲ་ཅིག་སྨན་ཁང་ནང་ལོགས་ལ་ཡོང་མཁན་དང་ར། ཨ་ནི་སྨན་ཁང་གི་ད་ལས་ཀ་ཚང་མ་སྒྲུབ་བྱས་བྱས་ཨ་ནི་སྨན་ཁང་ནས་མར་ཐོན་མཁན་གྱི་ད་ནད་པ་སུ་འདྲ་ཅིག་ཡིན་ན་ཨ་ནི་གལ་ཆེ་ཤོས་ལག་པ་བཀྲུ་ཡ་དེ་རེད་བསམ་གྱི་འདུག་གཉིས་པ་དེ་ཨ་ནི་རྒྱལ་སྒོ་གི་མདུན་ལ་ཡ་ལས་བྱེད་ཅིག་ཡིན་གཅིག་མིན་གཅིག་བཞུགས་བྱས་བྱས་ནས་ཨ་ནི་ན་ཚའི་མཚན་རྟགས་སྐད་ཆ་དྲི་ཡ་དེ་གལ་ཆེན་པོ་རེད་ར། འདི་ནང་ལོགས་ནས་ཆམ་པ་ཡོད་མཁན་དང་མེད་མཁན་གྱི་ནད་པ་དེ་ཁ་ཁ་བྱ་ཡ་དེ་གལ་ཆེན་པོ་རེད། ཆམ་པ་ཡོད་མཁན་གྱི་ནད་པ་བཞུགས་ས་དེ་ཨ་ནི་ཁ་ཁ་ཡིན་པ་བྱས། ནད་པ་ལྟ་ས་དེ་ཨ་ནི་ཁང་པ་ཁ་ཁ་ཡིན་པ། ཨ་ནི་ཆམ་པ་མེད་མཁན་གྱི་བཞུགས་ས་དེ་ཁ་ཁ་ཡིན་པ་བྱས། ཨ་ནི་ནད་པ་ལྟ་ས་དེ་ཁ་ཁ་ཡིན་པ། དེ་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཁང་པ་དེ་ཚོ་ནང་ལོགས་ལ་ཡ་ད་ནད་པ་དེ་བརྟག་དཔྱད་བྱེད་དུས་སྐབས་སུ་ལ་ད་ང་ཚོ་སི་ཊེ་ཐོ་སི་ཀོབ་བེད་སྤྱོད་བྱེད་ཡ་ཡིན་ན་རེད། ཨ་ནི་ཁྲག་ཤེད་ལྟ་ཡ་གི་འཕྲུལ་ཆས་ར། སི་པིག་མོ་མེ་ནོ་མི་ཊར་བེད་སྤྱོད་བྱེད་ཡ་ཡིན་ན་རེད། ཨ་ནི་སྨྱུ་གུ་དང་ཤོག་གུ་དང་། ཨ་ནི་དེབ་དང་དེ་འདྲ་ག་རེ་བེད་སྤྱོད་བྱེད་ཡ་ཡིན་ན་ར། ཅ་ལག་ཚང་མ་ཆམ་པ་ཡོད་མཁན་དང་མེད་མཁན་གྱི་ཁང་པ་འདི་གཉིས་ནང་ལོགས་ལ་ཁ་ཁ་བཞག་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དམིགས་བསལ་གྱི་ད་ནད་པ་གཅིག་ལ་ཨ་ནི་སི་ཊེ་ཐོ་སི་ཀོབ་དང་སི་པིག་མོ་མེ་ནོ་མི་ཊར་དེ་བེད་སྤྱོད་བྱེད་ཚར་བ་ཡིན་ན་ནད་པ་རྗེས་དེ་ལ་བེད་སྤྱོད་མ་བྱེད་སྔོན་ལ་ཡང་ཨ་ནི་གཙང་མ་བཟོ་ཡ་ར་སེ་ནི་ཊའི་ཛི་བྱེད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་འདི་བྱེད་ཡ་དེ་ག་ཅིག་གལ་ཆེན་པོ་རེད་ཞུ་ན། ད་ནད་པ་གཅིག་གཅིན་སྙི་ན་ཚ་དེ་སྨན་ཁང་ལ་སྟོན་ག་སླེབས་པ་ཡིན་ན་ཁོ་རང་ད་མར་ནང་ལ་ཕར་ཕེབས་འགྲོ་དུས་ཡང་ན་ཚ་གཞན་པ་ཅིག་མ་འཁྱེར། དེ་འདྲས་ཅིག་གི་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ང་རང་ཚོ་རྒྱུན་དུ་ལས་ཀ་བྱེད་དུས་ཆམ་པའི་ནད་གཞི་ཡོད་པ་དང་འདི་ནང་ལོགས་ནས་ད་ཚ་བ་དང་གློ་དང་ཨ་ནི་དབུགས་བཏང་ཡ་དཀའ་ངལ་ཡོད་དེ་འདྲས་ཅིག་ནད་པ་ཅིག་སྨན་ཁང་ལ་ཡོང་བ་ཡིན་ན་ག་དུས་ཡིན་ན་ང་རང་ཚོ་ལས་བྱེད་ཚོ་ལས་ཀ་བྱེད་དུས་སྐབས་སུ་ལ་དཔེར་ན་ཆ་བཞག་ན་ཨ་ནི་ཁོ་རང་གི་ཁྲག་ཤེད་ལྟ་ཡ་ཡིན་ན་རེད། ཁོ་རང་གི་གཅིན་སྙི་ལྟ་ཡ་ཡིན་ན་རེད། ཨ་ནི་ཁྲག་འཐེན་ཡ་ཡིན་ན་རེད། ཁབ་རྒྱག་ཡ་ཡིན་ན་དེ་འདྲའི་ལས་ཀ་ག་རེ་བྱེད་དུས་སྐབས་སུ་ལ་ཨ་ནི་སོ་སོའི་སེམས་ནང་ལོགས་ལ་ཨ་ནི་ནད་པ་འདི་suspected COVID-19 case ཡིན་བསམ་ནས་ལས་ཀ་བྱེད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲའི་བསམ་ནས་ལས་ཀ་བྱེད་པ་ཡིན་ན་ཨ་ནི་རྒྱུན་དུ་ད་ང་ཚོ་སྔོན་འགོག་བྱེད་ཡ་དེ་ཨ་ནི་སོ་སོ་སེམས་ནང་ལོགས་ལ་ཨ་ནི་ལྷོད་ཡངས་ཅིག་ཤོར་གི་མ་རེད་ཟེར་ཞུ་ཡ་ཡིན་ར། ཨ་ནི་དམིགས་བསལ་གྱི་ལས་བྱེད་ཚོ་དོ་སྣང་བྱེད་ཡ་དེ་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ཞུ་ན། ང་ཚོ་aerosol generating procedures དཔེར་ན་ཆ་བཞག་ན་nebulization treatment བྱེད་ཡ་ཡིན་ན་རེད། ཨ་ནི་airway suction བྱེད་ཡ་ཡིན་ན་རེད། ཡང་endotracheal intubate བྱེད་ཡ་ཡིན་ན་རེད་ར། ཡང་མིད་པ་དང་ཁ་བལྟ་དགོས་ན་ད་དཔེར་ན་ཆ་བཞག་ན་ན་ཚ་ནད་པ་གཅིག་ལ་tonsillitis འདུག་མི་འདུག་ལྟ་ཡ་དང་། ཡང་pharyngitis ལྟ་ཡ་དང་། ཨལ་སར་དེ་འདྲ་འདུག་ལྟ་ཡ་དང་། ཨ་ནི་ཁ་དེ་ལ་ཨ་ནི་ཁ་དང་དེ་འདྲ་ལྟ་ཡ་བྱས། ཨ་ནི་སོ་དང་དེ་ཚོ་ལ་ད་གཉན་ཁ་འདུག་མི་འདུག་དེ་འདྲས་ཅིག་ལྟ་དགོས་བྱུང་ན་ཡིན་གཅིག་མིན་གཅིག་ཨ་ནི་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ནད་པ་དེའི་ཁ་གདངས་དུས་སྐབས་སུ་ལ་ཡ་ཨ་ནི་ང་ཚོ་ཨེ་རོ་སོལ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ཨ་ནི་ཨེ་རོ་སོལ་དེ་ཚོ་ནང་ལོགས་ལ་གཉན་སྲིན་བྷའི་རས་དེ་ཡོད་ན་ཨ་ནི་ནད་པ་ལྟ་མཁན་གྱི་ལས་བྱེད་དེ་ལ་ཨ་ནི་འགོས་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་འདྲའི་གི་ཨ་ནི་ལས་ཀ་ཅིག་བྱེད་དགོས་ཡོད་ན་ཡིན་གཅིག་མིན་གཅིག་Personal Protective Equipment PPE འདི་ཡག་པོ་ཞིག་གྱོན་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་འདིའི་ནང་ལོགས་ནས་head cover, face shield, goggles, N95 mask, gown, gloves ཨ་ནི་shoe cover དེ་འདྲའི་གྱོན་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་བྱུང་བ་ཡིན་ན་ནད་པ་ལྟ་དུས་སྐབས་སུ་ལ་ཡ་ཨ་ནི་ལག་པ་ལ་ཕྲེང་བ་གྱོན་ཡ་དང་ཆུ་ཚོད་གྱོན་ཡ་དང་ཨ་ནི་ཚིགས་ཁོག་གྱོན་ཡ་དེ་འདྲས་ཅིག་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ན་ན་ཨ་ནི་གཉན་སྲིན་འདི་ཅ་ལག་གི་བརྒྱུད་ནས་ཨ་ནི་སོ་སོ་ལ་འགོས་སྲིད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་ར། ཨ་ནི་གལ་ཆེན་པོ་གཅིག་ག་རེ་ཞུ་ཡ་ཡིན་ན་ནད་པ་ལྟ་བཞིན་པའི་སྐབས་སུ་ལ་ཡ་ཨ་ནི་ལག་ཐོགས་ཁ་པར་འདི་བེད་སྤྱོད་མ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ནད་པ་ལྟ་དེ་ཡང་པར་གཅིག་ལ་ལག་ཐོགས་ཁ་པར་འདི་ལག་པ་འཆང་སེ་འཆང་སེ་བྱས་ཡང་ཕར་བཞག་ཡང་ནད་པ་ལྟ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ལག་ཐོགས་ཁ་པར་དེ་ལ་ཨ་ནི་གཉན་སྲིན་འདི་འདི་སྒང་ལ་སླེབས་ཡ་དེ་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ལག་ཐོགས་ཁ་པར་དེ་ལག་པ་འཆང་དགོས་བྱུང་ནའི་ར་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་གཙང་མ་བཟོས་སེ་ནི་ཊའི་ཛི་བྱས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་དེ་རིང་ངས་མར་ཞུ་ཡ་དེ་ཨ་ནི་བསྐྱར་དུ་ཨ་ནི་ཅིག་མདོར་བསྡུས་ཅིག་ཞུ་བ་ཡིན་ན། ན་ཚ་དེའི་ཐོག་མ་ཨ་ནི་བྱུང་སྟངས་ག་འདྲ་ག་འདྲ་ཡིན་མིན་དེ་བྱས། དེ་རྗེས་ལ་ན་ཚ་དེའི་འགོས་སྟངས་ལམ་གཙོ་བོ་གཉིས་དེ་བྱས། ཨ་ནི་དེ་རྗེས་ལ་ན་ཚ་དེ་ན་བ་ཡིན་ན་ན་ཚའི་མཚན་རྟགས་ག་འདྲ་ག་འདྲ་ཡོད་མེད་ཨ་ནི་བརྒྱ་ཆའི་ཐོག་ལ་མར་ཞུས་ཡོད་རེད། ཨ་ནི་ན་ཚའི་མཚན་རྟགས་དེང་སང་ཨ་ནི་གསར་པ་ག་རེ་ག་རེ་ཡོད་མེད་འདི་མར་ཞིག་ཞུས་ཡོད་རེད། འདི་རྗེས་ལ་ཡང་ཨ་ནི་ན་ཚ་འདི་གི་བརྟག་དཔྱད་བྱེད་ཐབས་ག་འདྲ་ག་འདྲ་ཡིན་མེད་དེ་བྱས། ཨ་ནི་ན་ཚ་འདི་གལ་སྲིད་ཨ་ནི་ནད་པ་གཅིག་དེ་འདྲའི་སྨན་ཁང་ལ་ཡོང་བ་ཡིན་ན་ཨ་ནི་ལས་བྱེད་སོ་སོ་ལ་མ་འགོས་པ་དང་ཨ་ནི་ནད་པ་གཞན་པ་ལ་ན་ཚ་འདི་མ་འགོས་ཡ་གི་སྔོན་འགོག་གི་ཐབས་ལམ་ག་འདྲ་ག་འདྲ་ཡོད་མེད་འདི་མར་ཅིག་ཞུས་ཡོད་རེད། ད་མཐའ་མ་དེ་ལ་ཡང་ན་ཚ་འདིའི་སྐོར་ལ་ང་ཚོ་ཚང་མས་ཨ་ནི་ཡག་པོ་བྱས་ནས་ཧ་གོ་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་གཉིས་པ་དེ་ད་ནད་གཞི་འདི་སོ་སོ་ལ་དང་ཨ་ནི་མི་གཞན་པ་ལ་མ་འགོས་ཡ་གི་ར་ཨ་ནི་སྨན་ཁང་ལ་ལས་ཀ་བྱེད་དུས་སྐབས་སུ་ལ་ད་སྔོན་འགོག་གི་ཐབས་ལམ་ག་འདྲ་ག་འདྲ་ཡོད་མེད་འདི་ཧ་གོ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ནད་གཞི་འདི་གལ་སྲིད་སྨན་ཁང་ལ་སླེབས་པ་ཡིན་ན་ཨ་ནི་ང་ཚོ་ད་ག་འདྲ་ག་འདྲ་བྱེད་དགོས་མེད་འདི་ལས་ཀ་བྱེད་སྟངས་ལ་ཡང་ཨ་ནི་གལ་ཆེ་ཤོས་གསུམ་པ་འདི་ཨ་ནི་ལས་བྱེད་ཕར་ཚུར་ལ་མཐུན་སྒྲིལ་ཡོང་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ དེ་རིང་ལས་བྱེད་ཚང་མས་ཡག་པོ་བྱས་ནས་གསན་པ་དང་དུས་ཚོད་བཏོན་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།